ད་འདི་འདྲའི་ཅིག་འགྲོ་ཤེས་དེ་རིང་འདི་ནས་མ། གཟུགས་ཀྱི་མཚན་ཉིད་བཞག་ཟེར་བ་ཡིན་ན་ད། གཟུགས་ཀྱི་སྐྱེ་མཆེད་ཀྱི་མཚན་ཉིད་བཞག་ཟེར་བ་ཡིན་ན་ད་གཟུགས་ཀྱི་སྐྱེ་མཆེད་ཟེར་བ་ཅིག་ལབ་འདུག་ད་འདི་ནས་ལས། ད་གཟུགས་ཀྱི་སྐྱེ་མཆེད་ཟེར་ལབ་ཡོང་དུས། དང་པོ་གཟུགས་ཀྱི་སྐྱེ་མཆེད་དབྱེ་བ་ལ་གཟུགས་ཀྱི་སྐྱེ་མཆེད་ཟེར་ལབ་ཡོང་དུས། ད་མིག་གིས་མཐོང་ཡག་ཡོད་ཅོག་ལབ་རུང་མིག་གིས་མཐོང་ཡག་ཡོད་ཅོག་དེ་ལ། ཁ་མདོག་དང་དབྱིབས་གཉིས་ངེས་པ་རེད་ད། ཁ་མདོག་ཀ་ལར་ག་འདྲ་ཡོད་མེད་དེ་ཤེབ་དེ། ད་ཀྱེ་ང་ཚོ་བཟོ་ལྟ་ག་འདྲ་ཡོད་མེད་རིལ་རིལ་ལེབ་ལེབ་ཤེབ་ཟེར་ཡག་ཅོག་ད་དེ་ག་འདྲ་ཡིན་མིན་དེ་གཉིས་ད་ངེས་པ་རེད། ཨ་ནི་གཟུགས་ཀྱི་སྐྱེ་མཆེད་ཀྱི། ཨ་ནི་གཟུགས་ཀྱི་སྐྱེ་མཆེད་ཀྱི། གཟུགས་ཀྱི་སྐྱེ་མཆེད་ཞེས་པ་ལ། གཟུགས་ཀྱི་སྐྱེ་མཆེད་ལ་དབྱེ་ན་ག་ཚོད་ཡོད་ཟེར་ལབ་ཡོང་དུས། ཨ་ནི་ཁ་མདོག་དང་དབྱིབས་གཉིས། དབྱིབས་དང་ཁ་དོག་གཉིས་ཟེར་བ། གཟུགས་ཀྱི་སྐྱེ་མཆེད་ཀྱི་དབྱེ་བ་བྱ་ཡ་མེད་པའི་ཕྱིར། བྱ་ཡ་མེད་པ་རྟགས་མ་གྲུབ་ཤོག་ཁ་མདོག་དང་དབྱིབས་གཉིས་ཆོས་ཅན། ཨ་ནི་ད་ཁ་མདོག་དང་དབྱིབས་གཉིས་བཞག་འོང་དུས། ཁ་མདོག་གི་མཚན་ཉིད་ཤོག་ཨ་ནི་མདོག་ཏུ་རུང་བ་ཆོས་ཅན། མདོག་ཏུ་རུང་བ་དེ་ལ། ད་མདོག་ཏུ་རུང་བ་དེ་ཆོས་ཅན། ཁ་དོག་གི་མཚན་ཉིད་མ་ཡིན་པའི་ཕྱིར། མཚན་ཉིད་མ་ཡིན་པ་རྟགས་མ་གྲུབ། མདོག་ཏུ་རུང་བ་ཆོས་ཅན། ཁ་དོག་གི་མཚན་ཉིད་ཡིན་པར་ཐལ། འདོད། ཡིན་ཏེ། མཚན་མཚུངས། མཚན་ཉིད་དང་མཚུངས་བྱ་ལབ་པ་རེད། མཚན་མཚུངས་ཁྱབ་པ་དེ་ལ་གོ་བྱེད་ཀྱི། མཚན་མཚུངས་ཁྱབ་པ་གོ་བྱེད། ཚད་མའི་ངེས་རིམ་དང་བཅས་པ། ཨ་ནི་ངེས་པའི་ཕྱིར་ཟེར་ལབ། ད་དེ་ལ་ཡོང་དུས་ག་ལབ་ཡོད་ཟེར་ན། མཚན་མཚུངས་ཁྱབ་པ་གོ་བྱེད་ཟེར་ལབ་ཡོང་དུས། ད་མདོག་ཏུ་རུང་བ་དང་ཁ་དོག་གཉིས་བརྩི་གི་རེད། རེད་བ། ད་འདི་འདྲ་བྱས་ཡོང་དུས། མཚན་མཚུངས་ཁྱབ་པ་གོ་བྱེད་རྩིས་ཟེར་ལབ་ཡོད་ད། མདོག་ཏུ་རུང་བ་ཡིན་ན་ཁ་དོག་ཡིན་པས་ཁྱབ། ཁ་དོག་ཡིན་ན་མདོག་ཏུ་རུང་བ་ཡིན་པས་ཁྱབ། ཁྱབ་པ་གོ་གཉིས་ཀྱི་རེད་བ། མདོག་ཏུ་རུང་བ་མ་ཡིན་ན་ཁ་དོག་མ་ཡིན་པས་ཁྱབ། ཁ་དོག་མ་ཡིན་ན་མདོག་ཏུ་རུང་བ་མ་ཡིན་པས་ཁྱབ། ཁྱབ་པ་གོ་བྱེད་ཀྱི་རེད་བ། ད་དང་པོ་དེ་ལ་ཡིན་པ་བརྩིས་ན་གོ་གཉིས། མ་ཡིན་པ་བརྩིས་ན་གོ་གཉིས། ད་ཡོད་པ་བརྩི་གི། མདོག་ཏུ་རུང་བ་ཡོད་ན་ཁ་དོག་ཡོད་པས་ཁྱབ། ཁ་དོག་ཡོད་ན་མདོག་ཏུ་རུང་བ་ཡོད་པས་ཁྱབ། ཁྱབ་པ་གོ་གཉིས་ཀྱི། ཨ་ནི་མདོག་ཏུ་རུང་བ་མེད་ན་ཁ་དོག་མེད་པས་ཁྱབ། ཁ་དོག་མེད་ན་མདོག་ཏུ་རུང་བ་མེད་པས་ཁྱབ། ཁྱབ་པ་གོ་བྱེད་ཀྱི། ཡིན་པ་གཉིས་དང་མ་ཡིན་པ་གཉིས། ཡོད་པ་གཉིས་དང་མེད་པ་གཉིས། ཁྱབ་པ་གོ་བྱེད་ཟེར་བ་དེ་དེ་རེད། མཚན་མཚུངས་ཁྱབ་པ་གོ་བྱེད་རྩིས་ཟེར་ན་དེ་ཟེར་ད། ད་དེ་རྩིས་ས་བའི་གི་ཞུགས་ཐུབ་བ་ལ། ཚད་མའི་ངེས་རིམ་ཟེར་ལབ། ཚད་མ་ཡིས་ཁོ་རང་ཉིད་རྟོགས་འོང་དུས་ཧ་གོ་འོང་དུས་རིམ་པ་ཅིག་ཡོད་རེད་ལབ། དང་པོ་མདོག་ཏུ་རུང་བ་དེ་ཧ་གོ། དེ་མི་ནིང་རུང་བ། དོན་དག་རུང་བ་དེ་དང་པོ་ཧ་གོ། དེ་ལ་ཁ་མདོག་ཟེར་མིང་བཏགས་དགོས་ཡོད་རེད། དཔེར་ན་མི་བཀྲ་ཤིས་འདྲ་བོ་བྱུང་ན་དང་པོ་མི་དེ་ཧ་གོ། དེ་ལ་བཀྲ་ཤིས་ལབ་འདུག་བསམ་པ་ཅིག་ཧ་གོ་དགོས་ཡོད་རེད། འོ་དེ་འདྲ་ཅིག་ཨ་ནི་ཚད་མའི་ངེས་རིམ་ཟེར་ལབ་འོང་དུས་དང་པོ་དེ་མཚན་ཉིད་དེ་ཧ་གོ། དེའི་རྗེས་ནས་ཨ་ནི་མཚུངས་བྱ་དེ་ཧ་གོ་དགོས། མཚུངས་བྱ་ཡོད་ལབ་རེད། མིང་དང་དོན་ཡོད་ལབ་རེད། དང་པོ་དོན་དག་དེ་ཧ་གོ། གཉིས་པ་མིང་དེ་ཧ་གོ་དགོས་རེད། ད་མཚན་མཚུངས་ཁྱབ་པ་གོ་བྱེད། ཚད་མའི་ངེས་རིམ་དུ་བྱེད་པ། ཨ་ནི་ཡོད་པའི་ཕྱིར་ཟེར་ལབ་ཀྱི་རེད་ད་དེ། ད་ཁ་དོག་གི་མཚན་ཉིད་ཀྱི། ཁ་དོག་ལ་དབྱེ་ན་ག་ཚོད་ཡོད་ཟེར་ལབ་རོགས། ད་ཁ་དོག་ལ་དབྱེ་ན། ཁ་དོག་ལ་དབྱེ་ན། ཁ་དོག་གི་དབྱེ་བ་བྱ་རྒྱུ་མེད་པའི་ཕྱིར། ཁ་དོག་དབྱེ་བ་བྱ་རྒྱུ་མེད་པར་ཐལ་མ་སོང་། ཁ་དོག་དབྱེ་བ་བྱ་རྒྱུ་ཡོད་པར་ཐལ་འདོད། ཁ་དོག་ལ་དབྱེ་ན་ག་ཚོད་ཡོད། རྩ་བའི་ཁ་དོག་དང་ཡན་ལག་གི་ཁ་དོག་གཉིས་ཀྱི་རེད་བ། རྩ་བའི་ཁ་དོག་ཟེར་དུས། ད་རྩ་བ་འདྲ་བོ་ཡོད་ན་མེད་ན་ཡོང་ས་དེ་ནས་ཡོང་བསྡད་ཡོད་རེད། ཡན་ལག་འདྲ་བོ་བྱས་པ་ཡིན་ན་ད་དེ་ནས་ལ་མར་འཁྲུག་སོང་ཆོག་འདྲ་བོ་ཅིག་རེད་བ། ཡན་ལག་ཟེར་ན་གཙོ་བོ་རྩ་བ་བྱེད། ཨ་ནི་ཡན་ལག་ཟེར་དུས་ད་ཁོ་དེའི་གི་བན་ཅིག་འདྲ་བོ་ཅིག་རེད་བ། ཨ་ནི་ད་རྩ་བའི་ཁ་དོག་གི་མཚན་ཉིད་ཤོག་ཟེར་ལབ། རྩ་བའི་ཁ་དོག་གི་མཚན་ཉིད་ཤོག་ཟེར་ན། རྩ་བའི་ཁ་དོག་མདོག་ཏུ་རུང་བ་ཟེར། གཅིག་པ་གཅིག་རྐྱང་རེད། ད་རྩ་བའི་ཁ་དོག་མདོག་ཏུ་རུང་བ་ཆོས་ཅན། རྩ་བའི་ཁ་དོག་མཚན་ཉིད་ཡིན་པར་ཐལ་འདོད། མ་ཡིན་པར་ཐལ། མཚན་མཚུངས་ཁྱབ་པ་གོ་བྱེད། ཚད་མའི་ངེས་རིམ་དང་བཅས་པ་མ་ངེས་པའི་ཕྱིར། རྟགས་མ་གྲུབ། མཚན་མཚུངས་ཁྱབ་པ་གོ་བྱེད། ཚད་མའི་ངེས་རིམ་དང་བཅས་པ་ངེས་པར་ཐལ་འདོད། ཨ་ནི་མཚན་མཚུངས་ཁྱབ་པ་གོ་བྱེད་རྩིས། ཨ་ནི་ཅིག་ཤོས་ཡིན་ན་ཅིག་ཤོས་མི་ཁྱབ། མ་ཡིན་ན་མ་ཡིན་པས་ཁྱབ་རྩི་བྱེད། ཨ་ནི་ཚད་མའི་ངེས་རིམ་དང་བཅས་པ་མ་ངེས་པའི་ཕྱིར། ཚད་མའི་ངེས་རིམ་དང་བཅས་པ་ངེས་ཟེར་དུས་ག་ལ་ཡོད་ཟེར་ན། ཨ་ནི་དང་པོ་དོན་དེ་ངེས། མཚན་ཉིད་དེ་ངེས། གཉིས་པ་མཚུངས་བྱ་དེ་ངེས་དགོས་རེད། ཨ་ནི་དེ་བྱེད། ད་རྩ་བའི་ཁ་དོག་དེ་ཚར་ཚར་བ་ཅིག་ད་ར། རྩ་བའི་ཁ་དོག་ལ་དབྱེ་ན་ག་ཚོད་ཡོད། སྔོན་པོ་སེར་པོ་དཀར་པོ་དམར་པོ། བཞི་ཡོད། ད་དེ་རྩ་བའི་ཁ་དོག་ཟེར་ལབ་དགོས་རྒྱུ་མཚན་དེ། ཁ་དོག་རྩ་བ་འདྲ་བོ་དེ་རུཊ་འདྲ་བོ་སོར་སི་འདྲ་བོ་དེ་ཆགས་ཡོད་རེད་ལབ། ཨ་ནི་ཁ་དོག་གང་ག་དེ་ནས་སླེབས་འོང་རྒྱུ་རེད། སྔོན་པོ་དང་དམར་པོ་གཉིས་བརྩིས་དུས་མདོག་མ་འདྲ་བ། དཀར་པོ་དང་སེར་པོ་བརྩིས་དུས་མདོག་མ་འདྲ་བ། ཏོག་ཙམ་ཏྲེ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 ་མིག་སི་བྱས་པ་ཡིན་ན་ཀ་ལར་འདྲ་མི་འདྲ་སླེབས་ཡོང་། ཀ་ལར་རྩ་བ་འདྲ་བོ་དེ་འདི་བྱས་དེ་རེད་ཡོད་རེད་ཟེར་ལབ། ཞེས་བྱས། ཡན་ལག་གི་ཁ་དོག་ཨ་ནི་ཡན་ལག་གི་ཁ་དོག་གི་མཚན་ཉིད་ཞོག་ཟེར་ན། ཡན་ལག་ཁ་དོག་མདོག་ཏུ་རུང་བ་ཆོས་ཅན། ཡན་ལག་ཁ་དོག་གི་མཚན་ཉིད་ཡིན་པར་ཐལ་འདོད། ཨ་ནི་ཡན་ལག་གི་ཁ་དོག་མཚན་ཉིད་མ་ཡིན་པར་ཐལ། མཚན་མཚོན་ཁྱབ་པ་གོ་བྱེད་ཚད་མའི་ངེས་རིམ་དང་བཅས་པ་མ་ངེས་པའི་ཕྱིར་རྟགས་མ་གྲུབ། མཚན་མཚོན་ཁྱབ་པ་གོ་བྱེད་ཚད་མའི་ངེས་རིམ་དང་བཅས་པ་ངེས་པར་ཐལ་འདོད། མཚན་མཚོན་ཁྱབ་པ་གོ་བྱེད་རྩིས། ཨ་ནི་ཚད་མའི་ངེས་རིམ་ག་འདྲ་རེད། ད་ཡན་ལག་གི་ཁ་དོག་གི་དབྱེ་ན། ཡན་ལག་གི་ཁ་དོག་ལ་དབྱེ་ན། ད་སྣང་བ་ཟེར་དུས་ང་ཚོ་ཅིག་ནག་པོ་འདྲ་བོ་མིག་ལ་ཅིག་ཤར་ཡོད་ར་དེ་ལ་སྣང་བ་ཅིག་མུན་པ་ཟེར་དུས་ནག་ཁུང་ཅིག་ད་དེ་སྔོ་སེར་དཀར་དམར་བཞི་པོ་གོ་རང་མ་རེད་བ། སྣང་བ་དེ་ཡོད། སྣང་བ་ཟེར་དུས་སྐྱ་ཏིང་ཏིང་འདྲ་བོ་འདྲ་ཡོད་ཆོག་ལབ། ད་སྤྲིན་ཟེར་བ་སྤྲིན་གྱི་ཁ་དོག་དེ་ལ་དཀར་པོ་རང་མ་རེད། སྔོན་པོ་རང་མ་རེད། སེར་པོ་དམར་པོ་རང་མ་རེད་བ། དེ་འདྲ་ཅིག་དུ་བ་ཟེར་བ་དུ་བའི་གི་ཁ་དོག་ལབ། དུ་བ་ཟེར་དུས་སྔོན་པོ་དེ་རེད་བ། རྡུལ་ཟེར་དུས་ད་ཅིག་ས་ཡི་རྡུལ་དུ་དེ་རྡུལ་དེ་འདྲ། ཌས་ཊི་ཟེར་ཡ་ཅིག་ཏོ་བོ་དེའི་གི་ཁ་དོག་འདྲ། དྲི་མ་ཟེར་བ་དེ་དྲི་མ་དེ་འདྲ་ཆགས་ཡོང་དུས་ཡང་ཁོ་ལ་ཁ་དོག་ཅིག་ཡོད་རོ། ཁུང་ནག་ཟེར་ལབ་འོང་དུས་ད་ཅིག་སྨུག་པ་འདྲ་བོ་འདྲ་སླེབས་འོང་ཆོག་དེ་འདྲ། ཉི་མའི་འོད་ཟེར་དང་བརྒྱད་ཡོད་པའི་ཕྱིར་རེད་བ། ཨ་ནི་ཡན་ལག་གི་ཁ་དོག་དེ་ལ་བརྒྱད་དེ་བཞག་དེ་བཞག་རེད་བ། ད་དབྱིབས་ལ། དབྱིབས་ཀྱི་ད་རྩ་བའི་སྒོ། གཟུགས་ཀྱི་སྐྱེ་མཆེད་དེ་ལ་གཉིས་ཤིག་ཡིན་པ་ཁ་དོག་དང་དབྱིབས་གཉིས་ཀྱི། ད་དབྱིབས་ཟེར་བ་དེ་བཟོ་ལྟ་ག་འདྲ་ག་འདྲ་ཡོད་མེད་དེ་རེད་བ། དེ་ལ་སྤང་འགྲོ་བ། ཨ་ནི་དེ་ལ་དབྱིབས་དེ་ལ་དབྱིབས་ཀྱི་མཚན་ཉིད་ཞོག་དབྱིབས་སུ་རུང་བ། གཅིག་པ་རེད། མཚན་ཉིད་ཁོ་རང་། ད་ལྟ་དབྱིབས་སུ་རུང་བ་དབྱིབས་ཀྱི་མཚན་ཉིད་མ་ཡིན་པར་ཐལ། མཚན་མཚོན་ཁྱབ་པ་གོ་བྱེད་ཚད་མའི་ངེས་རིམ་བཅས་པ་མ་ངེས་པའི་ཕྱིར་རྟགས་མ་གྲུབ། མཚན་མཚོན་ཁྱབ་པ་གོ་བྱེད་ངེས་ཏེ། དབྱིབས་ཡིན་ན། དབྱིབས་སུ་རུང་བ་ཡིན་པས་ཁྱབ། དབྱིབས་སུ་རུང་བ་ན་དབྱིབས་ཡིན་པས་ཁྱབ། དབྱིབས་ཡིན་ན་དབྱིབས་མ་ཡིན་ན་དབྱིབས་སུ་རུང་བ་མ་ཡིན་པས་ཁྱབ། དབྱིབས་སུ་རུང་བ་མ་ཡིན་ན་དབྱིབས་མ་ཡིན་པས་ཁྱབ། ད་ཅིག་ཤོས་ཡོད་ན་གཅིག་ཡོད་པས་ཁྱབ། གཅིག་མེད་ན་གཅིག་མེད་པས་ཁྱབ། ད་བརྒྱད་དེ་རྩ་ཆེ། ད་དབྱིབས་དང་དབྱེ་ན་ག་ཚད་ཡོད། རིང་པོ་གཅིག་ཐུང་ཐུང་གཅིག་མཐོན་པོ་གཅིག་ཨ་ནི་དམའ་བོ་གཅིག་ལྷམ་པ་ཟེར་དུས། ད་བཟོ་ལྟ་རེད་དོ། ད་འདི་བ་ལ་རྩིས་ཤིག་འདུག་འདི་བ་ལ། ཟླུམ་པོ་ཟེར་དུས་སྒོར་སྒོར་བྱེད། ཆ་ལེ་བ་ཟེར་དུས་ཨ་ནི་ལེབ་ལེབ་དེ་འདྲ་འདྲ་བོ་བྱེད། ཆ་ལེ་བ་མ་ཡིན་པ་ཟེར་དུས་ཡང་ཅིག་ལེབ་ལེབ་མ་ཡིན་པ། ཨེ་འདྲ་རེད་ཤག་ད་དེའི་རིགས་ལ་སོགས་པ་ད་དེ་འདྲ་ཅིག་མར་བཞག་ཅིག་དེ་འདྲ་ཅིག་བརྩིས་པ་ཡིན་ན།